ད་དེ་རིང་འདི་ཆོས་འབྲེལ་བྱེད་ཡ་བྱས། ད་དེ་ལ་ཁ་སང་ང་ཚོ་མི་གི་ལྡི་ལིའི་ནང་པའི་དགེ་སློང་དབུ་ཁྲིད་དེ་འདྲས་དགའ་རོགས་ཤིག་བྱས། ང་ཚོ་མི་གི་འདུལ་བ་འཛིན་པ་ཚོ་མི་གི་ཞིག་ཚོགས་པ་རེད། དེ་ནས་ད་ཨ་ནི་ངས་ད་བཀའ་མོལ་ཞུ་ཡག་གི་མཚམས་ལ་སླེབས་དུས་ཙ་ནས། ད་ང་ཅིག་མཛད་སྒོའི་རྣམ་པ་རུ་བྱས་བྱས་ཅིག་འདྲ་ཆགས་པོ་རུ་ང་ཞུ་ཤེས་ཀྱི་མེད། ད་དགའ་བོ་གང་མེད་ཟེར། ད་ངས་ང་དྲི་བ་ཅིག་ཡོད། ཨ་ནི་བཅོམ་ལྡན་འདས་ཀྱི་སྤྱིར་ཨ་ནི་ཆོས་ལུགས་འདི་ཡང་སྒོས་ཨ་ནི་བཅོམ་ལྡན་འདས་ཀྱི་ཆོས་ལུགས་འདི་ལོ་2600་ལྷག་ཕྱིན་པ་རེད། ད་ལྟ་ང་ཚོ་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། ཟེར་དེ་འདྲའི་གི་ཆོས་ལུགས་འདི་འབྲེལ་བ་ཡོད་རེད་ཡོད་མ་རེད། དགོས་མཁོ་ཡོད་རེད་ཡོད་མ་རེད། དྲི་བ་འདི་ཡིན་ཞུས་ཡིན། འོ་ད་འཛམ་བུ་གླིང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་ཅ་ལག་བཞིན་པ་ཡིན་ན། ད་ཅིག་སྔ་མོའི་ཅིག་ད་དུག་ལོག་ད་ཅིག་ཅ་ལག་དེ་ཚོ་དྲན་ཁོ་དུས་ཚོད་དུས་སུ་འགྱུར་རེ་ཁ་ཐུག་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་པ། སྔ་མོ་ཡིན་ན་ང་ཚོ་ཨེ་ནི་རྟ་དྲེལ་དང་བོང་བུ་དེད་ནས་འགྲོ་བསྡད་ཡ་ཅིག་ད་དེང་སང་འཁོར་ལོ་སླེབས་བྱས་དེའི་རང་བཞིན་གྱི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ཆོས་ཟེར་ཡ་དེ་ཨེ་ནི་དེའི་ཚེ་དེའི་དུས་ལ་འབྲེལ་བ་ཡོད་བསྡད་པ། དེ་རིང་ཁ་སང་དུས་ཚོད་ལ་ཡ་འབྲེལ་བ་ཡོད་པ་ཅིག་རེད། འབྲེལ་བ་མེད་པ་ཅིག་རེད། ད་འདི་ང་ཚོ་བསམ་བློ་བཏང་དགོས་པ་ཅིག་རེད་ཤག་གཞན་ང་རང་ཚོས་ཆོས་མར་བྱེད་དུས་ཙ་ནས་ལམ་དང་ལུགས་སྲོལ་ལྟ་བུ་ཅིག་ཨེ་དེ་སོ་སོའི་ཕ་མེས་ནས་འདུག་སེ་བྱེད་ཀྱི་ཡོད་རེད། འདུག་སེ་མར་ཕྱིན་པའི་བཟོ་འདྲ་ཅིག་བྱས་ན་དེ་ཞེ་པོ་ཅིག་གི་དོན་གཉེར་དང་ཨེ་ནི་དོ་སྣང་དེ་སླེབས་མ་ཐུབ་ཡ་ཅིག་ད་དེ་རིང་ཁ་སང་དུས་ཚོད་ལ་ཡ་འབྲེལ་བ་ཡོད་པ་ཕྱིན་པ་ཡིན་ན། དུས་རབས་21་པའི་ནང་ལ་འབྲེལ་བ་ཡོད་བསྡད་པ་ཕྱིན་པ་ཡིན་ན། ད་དེ་དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། ཨོ་ཁ་སང་ངས་མི་གའི་འབྲེལ་ལས་འདུག་ཞུས་པ་ཡིན། བྱས་ད་དེ་རིང་དེ་ལས་སྔོན་ལ་ང་ཚོ་ཆོས་ཟེར་ཡ་དེ་ཨ་ནི་དེ་རིང་ཁ་སང་དུས་ཚོད་ལ་ཡ་ཕན་ཐོགས་ཡོད་དམ་མེད། ད་དེ་འདུག་བསམ་བློ་བཏང་པ་ཡིན་ན། བྱས་སོང་ཨ། སྤྱིར་མི་ཆོས་ལུགས་ཁག་ཅིག་འཇུག་གི་ཆོས་ལུགས་ལ་སོགས་པའི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་འདི་གྱད་དེ་ལོ་སྟོང་ཕྲག་ཕྱིན་པ་རེད་དེ། དེ་རིང་ཁ་སང་དུས་ཚོད་ལ་མི་ས་ཡ་མང་པོས་དེའི་རྗེས་སུ་ཞུགས་བྱས་ཕན་གྱི་ཡོད་རེད་ད། ངས་ངོ་ཤེས་པའི་ཡེ་ཤུ་ཆོས་པ་ཅིག་ཡོད། ཁོང་གིས་ནི་ཉི་མ་གཅིག་ངའི་རྩ་ལ་ཡོང་བྱས་ང་གཉིས་སྐད་ཆ་རུ་བཤད་བྱས། དེ་ནས་ཁོ་རང་གིས་ཨེ་ནི་དཀོན་མཆོག་ལ་བསྟོད་དབྱངས་ཀྱི་ད་གླུ་ཟེར་བ་རེད་པས། བསྟོད་དབྱངས་ཀྱི་འདོན་པ་ཞིག་བཏོན། ཅིག་རོལ་མོ་རུ་སྟབས་བདེ་ཞིག་བེད་སྤྱོད་བྱས་བྱས། ད་དེ་བསྟོད་དབྱངས་དེ་བཏོན་པའི་ཁ་ཐུག་ལ་ཡ་བས་མིག་ནས་མཆི་མ་ཁྲུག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 ་བྱས་ཟག་དེ་ངན་ཅིག་ཨེ་ནི་ཁ་སང་མ་ཞུས་ཡིན་བསམ་དྲན་བྱུང་། ཡང་དེ་ཡང་ད་ཡེ་ཤུ་ཆོས་པ་ཅིག་གིས་ཨེ་ནི་ལོ་ལྔ། ད་ང་ཚོ་ལབ་ན་བྱ་བྲལ་རང་རེད། བྱ་བྲལ་བྱས་ནས་བསྡད་བསྡད་པ་ཅིག་དངོས་གནས་ཁོ་རང་ལ་སེམས་ལ་ཞི་བདེའི་ཚོར་བ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གིས་ཨོ་དེ་འདྲ་ཅིག་ང་ཐུག་མྱོང་། ཨེ་ང་རང་ཚོ་ཚང་མ་ལོག་ཤེས་གསལ་རེད། ཀལ་ཀ་ཏའི་མ་དར་ཏེ་རི་ས་སོགས་ལ་ཡིན་པ་ཡིན་ན་ཡེ་ཤུ་ཆོས་པ་རེད། དངོས་གནས་དྲང་གནས་ཀྱི་ཅིག་གཞན་ཕན་བྱང་ཆུབ་ཀྱི་སེམས་དེ་ལབ་ཐུབ་ཀྱི་མ་རེད། ཁོ་ཤེས་རབ་ཀྱི་ཆ་ནས་བྱང་ཆུབ་ལ་དམིགས་པ་དེ་མེད་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་ཟེར་ཐུབ་ཀྱི་མ་རེད་དེ། ཡིན་ནའི་ཁོ་གཞན་དོན་དོན་གཉེར་གྱི་སེམས་ཤུགས་ཞེ་དྲག་ཆེན་པོ་བྱས་བྱས་མི་མང་པོ་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། བྱས་ནས་ང་མོས་པ་ཁོང་ལ་ཡང་མོས་པ་ཆེན་པོ་ཡོད། ད་ཁོ་རང་མི་བཞུགས་བཞུགས་པའི་ཁ་ཐུག་ལ་ང་ས་ཆ་ག་བ་ཡིན་ན་ཨི་ཊ་ལི་ན་གཅིག་ལས་ཁྱུག་ཙམ་ཐུག་སོང་མ་གཏོགས་གཞན་ཁོ་རང་གི་གནས་གཞི་རུ་ཀལ་ཀ་ཏ་ང་སླེབས་ཡོད་མ་རེད། ཁོང་གཤེགས་ཚར་རེ་བྱས་ལ་ཡ་ཨེ་ནི་ང་མི་སྒེར་གཅིག་ཕྱིན་པ་ཡིན། ད་དེ་དུས་ངས་རྩེད་མོ་རུ་རྩེས་བྱས་ཨེ་ནི་ང་མི་སྒེར་ཕྱིན་པའི་ཁ་ཐུག་ལ་ཁོ་རང་ཚོ་ཆོས་ཚོགས་ཀྱི་མི་མང་པོ་ཅིག་རུག་རུག་བྱས། ད་ཡོང་གི་རེད་པ་ད། ཨེ་ནི་ངས་རྩེད་མོ་རྩེས་བྱས། དེ་རིང་ང་དེ་ཡོང་ཡག་དེ་ཁྱེད་རང་ཚོས་སྐད་བཏང་བྱས་ང་ཡོང་བ་མ་རེད་ད་བྱས་པས། བསྡད་བཅུག་གི་ཡོད་མ་རེད། དེ་མི་ པའི་ག་ས་ཅིག་པོ་དེ། མ་དར་ཊེ་རེ་ས་མི་ཞིང་གཤེགས་དེ་གི་གཞན་ཕན་གྱི་ད་མཛད་པ་མཛད་བཞག་པ་དེ་ང་རྗེས་སུ་ཡི་རང་དང་མངོན་པར་བསྟོད་ཀྱི་ཡོད། དེའི་ཆ་ནས་ཨ་ནི་ང་དེར་དེ་ཡོང་པ་ཡིན། ཨོ་འདུག་སེ་ལབ་ཡིན། ཁོ་རང་ཨ་མ་ལགས་ཁོ་རང་གཤེགས་ཚར་རེད་དེ། མི་རྗེས་འཇུག་དེ་དེ་ཧུར་ཐག་པ་ཐག་བྱེད་ཀྱི། སྟབས་ན་དེ་ལྟ་བུ་ཆ་བཞག་ན། རིས་སུ་མ་ཆད་པའི་ཆོས་ལུགས་གང་ལྟར་བྱམས་པ་དང་སྙིང་རྗེ་ཞེས་བཤད་དེ་ནི་དེའི་དེ་གི་གཞན་ཕན་སྒྲུབ་ཡ་ད་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཀ་ཆོས་ལུགས་ཚང་མ་ལ་ད་ལྟའི་དུས་རབས་ལ་ཡ་ཁོ་དགོས་མཁོ་ཡོད་བསྡད་པ་ཅིག་གི། ད་མི་སུ་དང་སུ་ཡིན་ནའི་དཀའ་ངལ་ཅིག་འཕྲད་ནས་ད་མིའི་ཐབས་ཤེས་ཀྱི་ར་བ་རུ་དེ་ལས་འདས་པ་ཆགས་ཡོང་དུས། ཨ་ནི་དཀོན་མཆོག་མཁྱེན་ཟེར་སོགས་བསམ་བློ་བཏང་དུས་ཁོ་ཏོག་ཙམ་སེམས་ཕན་གྱི་ཡོད་རེད། རེ་བ་རྒྱག་ས་ཅིག་ཡོང་གི་ཡོད་རེད། དེ་འདྲའི་མེད་མཁན་ཅིག་གིས་ཨ་ནི་ཁོ་ཅིག་གི་ཐབས་ཤེས་མིའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་འགྲུབ་ཡ་མེད་པ་ཆགས་ཡོང་དུས་ཙམ་ཨ་ནི་དཔེ་ཁ་ལ་ད་ཡིད་མུག་བྱས་བསྡད་བསྡད་ཡ་ཅིག་ཁོ་དངོས་ཡོད་གནས་ཚུལ་རེད་འདུག་ག། ད་དེའི་ནང་ཚན་ནས་སངས་རྒྱས་པའི་ད་ཆོས་ཆ་བཞག་ན་བྱམས་པ་དང་སྙིང་རྗེ། བཟོད་པ་ཆོག་ཤེས་ཟེར་དེ་སྟོན་པ་ཆོས་ལུགས་གཞན་དག་ཚང་མ་ལ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་ད་མི་འདྲ་ཆགས་ཀྱི་རེད་པ། བྱས་འདི་འདྲ་ཡིན་དུས་ད་སངས་རྒྱས་པའི་ཆོས་ཀྱི་པཱ་ལི་གི་མི་གཞུང་གི་ཐོག་ནས་ཡིན་ནའི་བདེན་བཞི་མི་རྟག་སོགས་16་ཟེར་དེ་དེ་ད་གསུངས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་བོད་ཀྱི་རྒྱུ་མཚན་བཀོད་ཡོང་གི་འདུག་ག། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས་འདུག་ཟེར་ནས་ད་འགྲེལ་བཤད་སྐྱོན་ཡོང་གི་འདུག་བ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་ནས་ནང་པ་ཚང་མ་ལ་ད་གསུངས་བསྡད་ཀྱི་ཡོད་རེད་བ། ཟེར་ད་ཁ་ཐུག་ཁ་ཐུག་གི་ཐད་ཀ་ཐད་ཀའི་གཞུང་ལ་འགྲེལ་བཤད་ཞིབ་ཚགས་པོ་ཡོད་རུང་མེད་རུང་གང་ལྟར་འདུས་བྱས་ཐམས་ཅད་འདུས་བྱས་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དང་། ཨེ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་དང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་ཨེ་ནི་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཨེ་ནི་ལྷག་པར་དུ་ཡ་བཅོམ་ལྡན་འདས་ཀྱིས་ཨེ་ནི་བདེན་བཞིའི་ཆོས་འཁོར་བསྐོར་བའི་རྗེས་ལ་ཡ་ཨེ་ནི་ད་མཚན་ཉིད་མེད་པའི་ཆོས་འཁོར་ལབ་ཐུབ་ཀྱི་མེད་འགྲོ། ཨེ་ནི་ཤེར་ཕྱིན་གྱི་ཆོས་འཁོར་དེ་དེ་གསུངས་བྱས་འདུག་སེ་ཡིན་པ་རེད། ད་དེའི་རྗེས་སུ་འབྲངས་ནས་ད་གཙོ་བོ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཨེ་ནི་གང་ལྟར་ཅིག་ཤེར་ཕྱིན་གྱི་གཞུང་གཙོ་བོ་བྱས་ནས་ཨེ་ནི་དེ་དང་འབྲེལ་བའི་ཚད་མའི་གཞུང་ད་དེ་གི་དེ་འཆད་ཉན་དར་སོ་ཞེ་པོ་ཞིག་གནང་འདུག་ག། ས་དེ་འདྲ་ཡིན་དུས་དེའི་དེ་རིགས་པས་སྒྲུབ་ཡག་རུ་ཁོ་རང་གཙོ་བོ་ཞིག་གསུངས་འདུག་ག། ས་ལུང་ལ་སྐྱབས་སུ་ཅིག་ལུང་ཙམ་ལ་སྐྱབས་སུ་འཛིན་པ་མ་ཡིན་པ་རིགས་པས་དཔྱད་ནས། མི་ཤི་ཁ་ཟས་སྐད་བྱུང་བསམ་བྱུང་། དེ་ལུང་གང་ཞིག་ཅིག་ཁོ་དངོས་པོའི་གནས་ཚུལ་དང་ཨེ་ནི་མ་མཐུན་པ་ཞིག་གི་ར་འཕྲོད་ཡག་ཅིག་ཡོད་ན་ཨེ་ནི་ཁོ་དངོས་ཡོད་གནས་ཚུལ་དེ་ཁས་བླང་རྒྱུ་མ་གཏོགས་ལུང་གིས་བཤད་བཤད་པ་དེ་ལ་ཨེ་ནི་དགོས་པའི་དབང་གིས་གསུངས་པ་རེད་ཟེར་ནས་བཞག་དགོས་ཡག་བྱུང་འདུག་ག། དཔེར་ན་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་ཡོད་རེད། འདི་ཁས་བླང་ཐུབ་ཀྱི་མ་རེད། འདི་གསུང་ཡག་གི་དགོངས་གཞི་དགོས་པ། འདི་སྒྲ་ཇི་བཞིན་པ་ཁས་བླངས་ན་དངོས་ལ་གནོད་བྱེད་ག་རེ་ཡོད་པ་འདིར་བསམ་བློ་བཏང་ནས་སངས་རྒྱས་རང་གི་བཀའ་ལ་ཡ་བོད་ཀྱི་དཔྱད་པ་བྱས་ནས་འགྲོ་བསྡད་ཡག་ཅིག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པ་གཙོ་བོ་བྱས་ནས་འགྲོ་བསྡད་ཡག་ཅིག་རེད་ཤག། ད་དེ་ཡིན་པ་དེ་ཁ་སང་མ་ཞིག་གལ་ཆེན་པོ་རེད། ཅིག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འོ་དེ་ཚོའི་གཞུང་ནས་བལྟས་ན་ཤེས་ཡག་རེད། ཨ་ནི་རིགས་པ་གལ་ཆེན་པོ་བརྩིས་པ་ཡིན་དུས་ཙང་ནས་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱིས་ཚད་མའི་གཞུང་ལོགས་སུ་མཛད་བྱས་ཞེ་པོ་ཅིག་གིས་ད་རིགས་པས་སྒྲུབ་ཡག་དེ་གལ་ཆེན་པོ་ཞེ་པོ་བརྩིས་གནང་འདུག་བ། བྱས་ཙང་རིགས་པས་སྒྲུབ་ཡག་དེ་གལ་ཆེན་པོ་ཞིག་བརྩིས་ཡོང་བ་ཡིན་དུས་ཙང་ནས་ད་རེས་ཁ་སང་དུས་ཚོད་ལ་ཡ་ཅིག་འཛམ་བུ་གླིང་འདི་སྒང་ལ་དངོས་པོའི་གནས་ཚོད་ལ་ཞིབ་འཇུག་བྱས་ནས། ད་ང་ཚོ་མཐོང་བ་མངོན་གྱུར་དང་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་ཟེར་ནས་ད་བཤད་བཞག་ནང་གི་ད་མཐོང་བ་མངོན་གྱུར་གྱི་ཐོག་ལ་ད་ཚན་རིག་པས་དཔྱད་པ་ཞེ་པོ་བྱས་ནས་དེ་ང་ཚོས་མ་ཤེས་པ་དེ་འདྲ་མང་པོ་བཤད་ཡོང་གི་འདུག་བ། ཕན་ཡག་འདུག་བ། ཏག་ཏག་ར་འཕྲོད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ཨེ་ནི་མཐོང་བ་མངོན་གྱུར་ལ་དཔྱད་པ་བྱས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 ་ནས་དེ་ནས་ཕར་དུ་ཅུང་ཟད་ལྐོག་གྱུར་གྱི་རིགས་ལ་གཞི་ནས་དོ་སྣང་གསར་པ་སླེབས་བསྡད་ཡག་ཅིག་ཆགས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཚན་རིག་པས་ རིག་གནས་ཡར་རྒྱས་ཕྱིན་བྱས་འདུག་ཕྱིན་པའི་ཁ་ཐུག་ལ་ཚན་རིག་པ་མཉམ་དུ་ལ་མ་གཞི་ཁ་ས་ལབ་ཚར་རེད། ཅིག་གང་ལྟར་ཕན་ཚུན་བློ་སྐྱེད་ཡོང་ཡག་ཅིག་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་དེ་མ་གཏོགས་གཞན་ལ་ཕལ་ཆེར་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་དུས་རབས་21པའི་ནང་ལ་སྤྱིར་ཆོས་ལུགས་ཚང་མ་ལ་དགོས་མཁོ་ཡོད་རེད། དེའི་ནང་ཚན་ནས་སངས་རྒྱས་པའི་ཆོས་ལུགས་དེ་དགོས་མཁོ་ཡོད་རེད། ཨ་ནི་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ནས་གང་ལྟར་ནཱ་ལེནྡྲའི་ད་ཆོས་བརྒྱུད་རིགས་པའི་ལམ་ནས་སྒྲུབ་ཡག་གཙོ་བོ་བྱེད་བསྡད་ཡག་དེ་ད་ལྷག་པར་དུ་ཡང་ད་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་འདུག་ཨ་ནི་གཉིས་ནས་ཁ་ས་ཞུ་བ་ནང་བཞིན་རེད། སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་ཟེར་དུས་ཚོད་ཆོས་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོང་བསྡད་ཡག་ཅིག་གི་དེ་འདྲ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་དེར་ཁ་སང་དུས་རབས་21པའི་ནང་ལ་ད་དགོས་མཁོ་ཡོད་བསྡད་པ་དང་འབྲེལ་བ་ཡོད་བསྡད་པ་ཅིག་གསལ་པོ་ཤར་རེད། ད་དེ་ནས་དེ་ཡང་ད་དཔལ་ནཱ་ལེནྡྲའི་ད་ལྟ་མཁས་པའི་དབང་པོ་དེ་ཡི་དེ་གི་ནཱ་ལེནྡྲའི་པཎ་གྲུབ་17ཟེར་ནས་ངས་དེ་ང་ཚོ་རྒྱན་དྲུག་མཆོག་གཉིས་ཟེར་ནས་ད་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡ་ང་ཚོ་སྨོན་ལམ་རྒྱབ་བསྡད་ཡ་ཅིག་གི་ཡོད་རེད་པ། ད་དེ་ཏོག་ཙམ་མ་འདང་བཟོ་འདྲ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་པཎ་གྲུབ་17བཟོས་བྱས། ངས་དེ་ནི་གསོལ་འདེབས་བྲིས་འདུག་བྱས་པ་ཡིན། ས་པཎ་གྲུབ་17གྱི་གཞུང་འདི་ཡི་དེ་ད་རེས་ཁ་སང་དགོས་མཁོ་ཞེ་དྲག་ཡོད་བསྡད་པ་ཅིག་རེད་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ད་ག་ད་ང་རང་ཚོས་ད་སངས་རྒྱས་པའི་ཆོས་ཅིག་ཆོས་ཉམས་ལེན་བྱས་ནས་སེམས་རྒྱུད་འདུལ་ཡག་གི་དོན་དག་ལ་ཡིན་ནའི་གང་ལྟར་སངས་རྒྱས་པའི་གཞུང་ནས་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་ད་གསུངས་བཞག་ཅིག་ད་སེམས་དུལ་མ་དུལ་ཟེར་ཡག་དེ་ཡོང་ཡག་དེ་བོད་ཀྱི་སེམས་ཁམས་རིག་པའི་ཅིག་སེམས་འགྲོ་སྟངས་དེ་ཤེས་པ་བྱས།